བཀྲ་ཤིས་བདེ་ལེགས། འདི་ཨ་རིའི་རླུང་འཕྲིན་ཁང་གི་ཁ་བའི་མི་སྣའི་ལས་རིམ་ཡིན། ང་ལས་རིམ་གཙོ་སྐྱོང་ཞུ་མཁན་བཀྲ་ཤིས་དབང་ཕྱུག་ཡིན། དེ་རིང་ང་ཚོའི་སྐུ་མགྲོན་དེ་མ་སུ་རི་བོད་ཁྱིམ་གྱི་དྲུང་ཆེ་རྒན་བསྟན་འཛིན་ཕྱོགས་གླང་ལགས་ཡིན། ཁོང་ནས་ལོ་མང་རིང་སློབ་གྲྭ་དེ་གར་དགེ་རྒན་ཕྱག་ལས་གནང་བའི་རྗེས་སུ་དྲུང་ཆེའམ་དབུ་འཛིན་གྱི་ཐུགས་འགན་བཞེས་མུས་ཡིན་པ་རེད། ཐོག་མར་རྒན་ཕྱོགས་གླང་ལགས་ལ་ཡང་ཨ་ནི་འཚམས་འདྲི་ཞུ་བ་དང་སྦྲགས་ནས། ཨ་ནི་རྒན་བསྟན་འཛིན་ཕྱོགས་གླང་ལགས་ཡིན་པར་བྱས་ན་ད་ཆུང་དུས་ནས་ཅིག་སློབ་གྲྭ་མ་སུ་རི་ནས་འགྲིམས་པ་རེད། ཨ་ནི་དེའི་རྗེས་ལ་མཐོ་སློབ་གནང་། མཐོ་སློབ་གནང་ཚར་བའི་རྗེས་ལ་ཡང་ཅིག་མ་སུ་རི་གི་ནང་ལོགས་ལ་ཡང་དགེ་རྒན་གྱི་ཕྱག་ལས་ད་རྒྱུན་རིང་པོ་གནང་བ་རེད། ཨ་ནི་དགེ་རྒན་གྱི་ཕྱག་ལས་གནང་བའི་སྐབས་ལ་ད་ང་རང་ཡིན་ནའི་རྒན་ཕྱོགས་གླང་ལགས་ཀྱི་འོག་ལ་ཡང་ཅིག་སློབ་ཕྲུག་ཨ་ནི་ཏོག་ཙམ་ལོ་མང་པོ་ཞིག་ཏོག་ཙམ་བྱེད་མྱོང་ཡོད། ད་ད་ལྟའི་ཆ་ལ་ཡང་རྒན་ཕྱོགས་གླང་ལགས་ཅིག་ད་མ་སུ་རི་གི་ད་དྲུང་ཆེ་ཟེར་དུས་ཙམ་ན་ད་དེ་དབུ་འཛིན་གྱི་ཕྱག་ལས་ཏོག་ཙམ་གནང་གི་ཡོད་རེད། ད་རྒན་ལགས་ཁྱེད་རང་ལོ་མང་པོ་དེ་འདྲའི་ཅིག་ད་དཔེ་ཁོ་རང་སློབ་ཕྲུག་ཚོའི་གི་ཆེད་དུ་ཅིག་ད་བསྟུད་མར་ཕྱག་ལས་གནང་ཡས་ཀྱི་ཅིག་སེམས་འགུལ་དེ་འདྲ་ག་འདྲ་ཞིག་ཐེབས་པ་ཡིན་ན། བཀྲ་ཤིས་དབང་ཕྱུག་ལགས། ཨ་ནི་ཐོག་མ་དེ་ད་ད་ལྟ་རྣམ་པ་ཚོའི་ཁ་བའི་མི་སྣ་གི་ལེ་ཚན་ནང་ལོགས་ལ་ང་ལ་ཆེད་གཏོང་གནང་བྱས་དེ་ལ་ཨ་ནི་ཅིག་གི་སྐད་ཆ་བཤད་ཡས་ཀྱི་གོ་སྐབས་གནང་བ་དེ་ལ་ངས་ཐུགས་རྗེ་ཆེ་གནང་ཞུ་གི་ཡིན། ཨ་ནི་ད་བཀྲ་ཤིས་དབང་ཕྱུག་ལགས། དྲང་པོ་ཞུ་བར་བྱས་ན་ད་ལྟ་ཁྱེད་རང་གིས་གསུངས་གསུངས་ནང་བཞིན་ད་ང་མ་སུ་རི་བོད་ཁྱིམ་ལ་ཡ་འཚར་ལོངས་བྱས། ཨ་ནི་དེ་གཏན་སློབ་ལ་སློབ་སྦྱོང་བྱས། དེའི་ཞོར་ལ་ཨ་ནི་མཐོ་རིམ་སློབ་གྲྭ་ལ་ཨ་ནི་ཅིག་གི་ཅན་དི་གར་ལ་ཕྱིན་བྱས་ཨ་ནི་དགེ་རྒན་འོས་སྦྱོང་དང་དེ་གའི་ཐོན་པའི་གཞུག་ལ་ཨ་ནི་ད་ཅིག་གི་ཐོག་མར་དེ་མ་སུ་རི་ལས་ཀ་བྱེད་ག་ཡོང་དུས་སྒང་ནས་ད་ཅིག་མི་ཚེ་གང་ཚ་དེ་བསྡད་དགོས་བསམ་པའི་གི་དམ་བཅའ་འདྲ་བོ་དེ་འདྲ་དང་ཨ་ནི་ཅིག་གི་དེ་འདྲའི་ཐོག་ནས་བསམ་ཚུལ་འདྲ་བོ་དེ་འདྲ་གང་ཡང་མེད། ཡིན་ན་ཡང་ད་དེ་ལས་ཨ་ནི་ཅིག་གི་ཐོག་མར་དེ་སློབ་གྲྭའི་ནང་ལོགས་ལ་ལས་ཀ་དང་རྣམ་པ་བཀྲ་ཤིས་དབང་ཕྱུག་ལགས་གསུངས་པ་ནང་བཞིན་གྱི་ལོ་8-9་ཞིག་ད་ངས་དགེ་རྒན་གྱི་ལས་ཀ་བྱས་པ་རེད། ད་ད་ལྟ་ང་མི་ཚེ་རྒྱབ་ལོགས་ལ་ལྟ་དུས་སྒང་ནས་ད་དེའི་ནང་ལས་ཀ་བྱས་པའི་ནང་ལོགས་ནས་ཨ་ནི་ཅིག་ང་རང་འདོད་བློ་ཁེངས་ཤོས་འདྲ་བོ་དེ་ད་ལྟ་སློབ་གྲྭའི་ནང་ལོགས་ལ་དགེ་རྒན་གྱི་ལོ་8་བྱས་པའི་རིང་ལ་དེ་ངས་བྱུང་སོང་། ཨ་ནི་ད་ག་ནང་བཞིན་དེའི་ཞོར་ལ་རཱཇ་པུར་ལ་ད་ཅིག་དགེ་བཤེས་ཀྱི་ལས་གནས་ཐོག་ནས་མར་བཏང་རེད། དེ་དུས་སྒང་ནས་ཏིས་ལོ་གཞོན་གཞོན་ཡིན་དུས་སྒང་ནས་མ་གི་ལ་ཅིག་གི་ལས་འགན་ག་འདྲ་བྱས་ནས་དེ་གའི་ཚང་མ་ཧུར་ཐག་བར་ཐག་འདྲ་བོ་བྱས་བྱས་ཨ་ནི་ཅིག་གི་ང་རང་གི་ལས་ཀ་བྱེད་རྒྱུ་དེ་ལ་འདོད་བློ་ཁེངས་པ་འདྲ་བོ་ཅིག་བྱུང་སོང་། ཨ་ནི་ད་ཅིག་གི་ཐོག་མ་ད་ཅི་ཞུས་པ་ནང་བཞིན་ད་མི་ཚེ་གང་ཚ་དེ་ལས་ཀ་བྱེད་ཀྱི་ཡིན་བསམ་པའི་བསམ་བློ་འདྲ་བོ་དེ་འདྲ་དང་ཨ་ནི་དམ་བཅའ་འདྲ་བོ་དེ་འདྲ་གང་ཡང་མེད། ཨ་ནི་བར་དེ་བ་ཅིག་ལ་དེ་ནས་མ་ཨ་ནི་ཅིག་གི་ནང་གི་དཀའ་ངལ་ད་ཅིག་གི་ངེད་ཀྱི་ཕ་མ་ཉམ་ཐག་རེད། ཨ་ནི་ང་ཚོ་བུ་ཕྲུག་12་ཡོད་རེད། བྱས་ཙང་དེ་ཡིན་དུས་ག་ནས་དེ་འདྲའི་དཀའ་ངལ་འདྲ་བོ་དེ་འདྲ་ཏིས་ཞིག་འཕྲད་དུས་ག་ནས་ང་དེ་ནས་མ་དགོངས་པ་ཞུས་ནས་འགྲོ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 ་གི་བྱས་པ་ཡིན། ད་ཡིན་ནའི་དེའི་བར་དེ་ལ་ཨ་ནི་ཅིག་ང་རང་གི་དེ་ལས་ཀ་བྱེད་ཀྱི་བྱེད་ཀྱི་ལ་ཨ་ནི་ཅིག་གི་ནང་གི་སྤུན་ཀྱག་ཆུང་ང་གསུམ་ཞིག་ལྟ་སྐྱོང་འདྲ་བོ་ཞིག་དེ་བྱས་བྱས་ཨ་ནི་ད་ལྟ་བར་དུ་འདུག་བྱས་བྱས་དེ་བསྡད་ཐུབ་པ་བྱུང་ཡོད་རེད། ཨ་ནི་ད་ལོ་མང་པོ་ཅིག་ལས་ཀ་བྱས་ཨ་ནི་དེ་གཞུག་ལ་ཨ་ནི་ད་2022་ཀྱི་འགན་འཛིན་ལྷན་ཚོགས་ཀྱི་ཚོགས་འདུའི་ནང་ལོགས་ལ་ཨ་ནི་གྲོས་ཆོད་བཞག་བྱས་ཨ་ནི་ང་ད་ལྟ་མ་སུ་རི་བོད་ཁྱིམ་གྱི་དྲུང་ཆེ་གི་ལས་གནས་ཐོག་ལ་ཨ་ནི་ལས་ཀ་བྱས་བསྡད་ཡོད་ཞུ་ཡ་ཡིན། ལགས་ཡང་གཅིག་ད་ལྟའི་དུས་ཚོད་སྐབས་ལ་གཅིག་ད་སྤྱི་ཚོགས་ནང་ལོགས་ལ་འདི་ཤུགས་ཆེན་པོ་འགྲོ་གི་འདུག་བ་ལ། གཅིག་ཕ་མ་ཚོས་ཡིན་ནའི་རེད། གཅིག་ད་གླེང་སློང་མང་པོ་ཞིག་ཡོང་གི་རེད། གླེང་སློང་འདི་ཚོ་ནང་ལོགས་ལ་གཅིག་ད་སློབ་གྲྭའི་གི་ལས་འགན་གཙོ་བོ་དེ་སློབ་སྦྱོང་སྤྲད་མར་བཞག་ད་དེ་སྔ་ནས་ང་ཚོ་སློབ་སྦྱོང་ཞེ་པོ་ཅིག་ཨ་ནི་ཤུགས་རྒྱབ་ཅན་ཅིག་ད་དེ་མར་བཞག་ད་ཕྱིས་སུ་སྤུ་གུ་སོ་སོ་རང་རྐྱ་འཕེར་བ་བཟོ་ཡ་དེ་ཨ་ནི་སློབ་གྲྭའི་གི་ད་དེ་ལས་འགན་ཨང་དང་པོ་ལ་ཡ་བརྩི་དགོས་ཀྱི་རེད་ཟེར་མཁན་ད་མང་པོ་ཞིག་ཐོན་ཡོང་གི་འདུག་བ་ལ། ད་ཨིན་ཇི་སྐད་ཐོག་ལ་ཡིན་ན་ self confidence། དེའི་ཐད་ལ་ཡ་ཨ་ནི་རྒན་ཕྱོགས་གླང་ལགས་ཁྱེད་རང་གིས་དགོངས་ཚུལ་ག་རེ་ཞུ་བ་ཡིན་ན། སློབ་གྲྭའི་གི་ཨ་ནི་ལས་འགན་གཙོ་བོ་དེ་སློབ་སྦྱོང་ལ་དམིགས་ནས་ཨ་ནི་བསླབ་དགོས་ཀྱི་རེད་པས། ཡང་སྤུ་གུ་ཚོ་སོ་སོ་སོ་གི་རང་རྐྱ་འཕེར་བ་ད་ self confidence དེ་འདྲས་ཡོད་པ་ཞིག་དགོས་ཀྱི་རེད། དེའི་ཐད་ལ་ཡང་དགོངས་ཚུལ་ཞིག་ག་རེ་ཡོད་ན། ད་དེ་ག་འདྲ་ཞུ་དགོས་རེད། ད་སློབ་གྲྭའི་ནང་ལོགས་ལ་ད་དངོས་གནས་ཁོ་རང་ད་ལྟ་ང་ཚོའི་གི་ཤེས་བྱ་ཡོན་ཏན་ཞེས་བྱས་ལབ་བསྡད་ཀྱི་ཡོད་རེད་བ། ད་ཅིག་གི་ཤེས་དགོས་ཀྱི་ད་ནོ་ལེཇ་འདྲ་བོ་ད་དེ་ཚོ་ཚང་མ་ད་དགེ་རྒན་ངོས་ནས་མར་བསླབ་པའི་གནང་ཡས་དང་སློབ་དེབ་དང་བྲིས་དེབ་དང་སློབ་དེབ་དང་ཨ་ནི་ཨིན་ཊར་ནེཊ་དང་དེ་ཚོ་ནས་སྦྱང་དགོས་ཡས་དེ་དཔེ་འདྲ་ཞིག་གལ་ཆེན་པོ་རེད་བ་ལ། ད་དེའི་མཉམ་དུ་ཨ་ནི་ད་ལྟ་བཀྲ་ཤིས་དབང་ཕྱུག་ལགས་ཀྱིས་གསུངས་པ་ནང་བཞིན་ད་ཕལ་ཆེར་ད་ཨིན་ཇིའི་ཐོག་ནས་ཡིན་ན་ self confidence ཚོད་དང་སྤོབས་པ་དང་དེ་འདྲས་ཕལ་ཆེར་ད་ང་ཚོ་འགྱུར་བ་ཆེན་པོ་ཞེ་པོ་ཕྱིན་ཡོད་རེད། ཨ་ནི་སློབ་གྲྭའི་ནང་ལོགས་ལ་ཅིག་གི་སློབ་སྦྱོང་བྱེད་ཡས་དེ་ཁོར་ཡུག་ཡག་པོ་ཞེ་པོ་ཅིག་མེད་ན་ཨ་ནི་སློབ་སྦྱོང་བྱེད་ཐུབ་ཀྱི་མ་རེད་བ་ལ། ཨ་ནི་ཁོར་ཡུག་ད་ཅིག་གི་འདྲ་མིན་སྣ་ཚོགས་ཡོད་རེད། དཔེར་ན་ཆ་བཞག་ཡིན་ན་ད་ལྟ་ self confidence ལབ་ཡས་དེ་གཅིག་རེད་བ་ལ། self confidence དེ་ད་སྔོན་མ་ང་ཚོ་སློབ་གྲྭ་ཡོད་པའི་དུས་ཚོད་དང་ད་ལྟའི་བར་ལ་ཅིག་གི་ཤེས་རིག་ལས་ཁུངས་ཀྱི་བཀའ་རྒྱ་རེད། ད་ག་ནང་བཞིན་རྒྱ་གར་གྱི་ང་ཚོའི་CBSE་གི་ད་སར་ཀུ་ལར་དེ་འདྲ་འབྱོར་ཡོང་དུས་ག་ནས་ང་ཚོའི་ངོས་ནས་བསམ་བློ་བཏང་སྟངས་དེ་ལ་འགྱུར་བ་ཆེན་པོ་ཕྱིན་ཡོད་རེད་ལ། ཨ་ནི་སེལཕ་ཀོན་ཕི་ཌེན་སི་ལབ་དུས་ག་ནས་ད་ང་ཚོ་སློབ་གྲྭའི་ནང་ལོགས་ལ་སློབ་སྦྱོང་སྤྲད་པའི་སྐབས་དུ་དགེ་རྒན་དང་ལས་བྱེད་དང་ཕ་མ་ཚོས་ཀྱིས་ཨ་ནི་སྤུ་གུ་ཚོ་ལ་ཉེས་རྡུང་བཏང་བཀའ་བཀྱོན་བཏང་ད་རྦད་ཁོ་ར་ཞེ་པོ་ཅིག་གི་བཙན་དབང་ཐོག་ནས་བྱས་བཞག་པ་རེད་བྱས་ན། སྤུ་གུ་འདི་ཕལ་ཆེར་ཕལ་ཆེར་ཨ་ནི་ཅིག་གི་སེལཕ་ཀོན་ཕི་ཌེན་སི་མེད་པ་ལབ་དགོས་རེད་བ། ད་བློ་འཁེལ་བ་འདྲ་བོ་ཅིག་སོ་སོ་སོ་ངོས་ནས་ཞེ་པོ་ཞེ་པོ་བྱས་མི་འདོད་ཡིན་དུས་ཨ་ནི་ཅིག་ཁོར་ཡུག་ཁོ་ར་སློབ་སྦྱོང་བྱེད་ཡས་ཀྱི་ཁོར་ཡུག་འདྲ་བོ་ཅིག་མེད་པ་འདྲ་བོ་ཆགས་འགྲོ་གི་ཡོད་རེད། བྱས་ཙང་འདི་ཡིན་དུས་ག་ནས་ད་ང་རང་ཡིན་ནའི་གི་སེལཕ་ཀོན་ཕི་ཌེན་སི་ད་ཞེ་དྲག་མེད་རེད་བ། བྱས་ཙང་འདི་ཡིན་དུས་ག་ནས་ད་མི་ཚེའི་ནང་ལོགས་ལ་སློབ་སྦྱོང་བྱེད་པའི་སྐབས་དུ་རེད། སྤྱི་ཚོགས་ནང་ལ་འགྲོ་བའི་སྐབས་དུ་སེལཕ་ཀོན་ཕི་ཌེན་སི་དེ་གལ་ཆེན་པོ་རེད་འདུག་ཨ་ལ། ད་འདི་སློབ་གྲྭའི་ནང་ལོགས་ལ་རྒན་ལགས་དང་ཕ་མ་དང་དེ་ཚོའི་ངོས་ནས་ཨ་ནི་གཅིག་གི་སྤུ་གུ་ཡར་འཚར་ལོངས་བྱེད་པའི་སྐབས་དུ་སོ་སོའི་ངོས་ནས་གསོ་སྐྱོང་བྱེད་པའི་སྐབས་དུ་ཨ་ནི་སྤུ་གུ་དེ་ཨ་ནི་སེལཕ་ཀོན་ཕི་ཌེན་སི་དང་ཨ་ནི་སྤོབས་པ་དང་ཨ་ནི་ག་ལབ་དགོས་རེད། ད་ང་ཚོའི་གི་རང་དབང་ལབ་དགོས་རེད་བ། འདི་འདྲའི་དེའི་ཐོག་ལ་ཨ་ནི་གཅིག་གི་ང་ཚོ་བསམ་བློ་བཏང་ཡ་དེ་དཔེ་འདྲ་ཅིག་གལ་ཆེན་པོ་རེད། ད་འདི་ཡོད་ན་ཨ་ནི་རང་བཞིན་མེད་པར་སློབ་སྦྱོང་ཡག་པོ་བྱེད་ཐུབ་ཡ་དང་བྱེད་ཡ་གི་ཨ་ནི་གཅིག་གི་དགའ་ཚོར་སྐྱེ་ཡ་དང་དེ་འདྲ་ཡོང་གི་རེད་བ། གཞན་ག་དུས་ཡིན་ནའི་ཞེད་ནས་དང་ཨ་ནི་ཉེས་རྡུང་ཅིག་རག་གི་རེད་བསམ། ཉེས་པ་ཅིག་རག་གི་རེད་བསམ་ནས་སློབ་སྦྱོང་བྱས་བསྡད་ན་ཨ་ནི་དེ་ཙམ་གྱིས་ཨ་ནི་ཕན་ཐོགས་ཡོང་གི་མ་རེད་བསམ་གྱི་འདུག་ལགས། ལགས་འོང་། དེ་ཏན་ཏན་རེད་ཤག་དཔེར་ན་ད་དེ་ཨ་མི་རི་ཀ་ལྟ་བུ་ཡིན་ན་ཅིག་ད་ཨ་མི་རི་ཀ་ཟེར་དུས་ད་ཅིག་གི་མི་རིགས་སྣ་མང་གི་གྲུབ་ཀྱོག་གི་རྒྱལ་ཁབ་ཆགས་བསྡད་ཡོད་རེད་བ་ལ། དེའི་ནང་ལོགས་ཅིག་ད་སློབ་གྲྭ་དང་ཅིག་མཐོ་སློབ་ནང་ལོགས་ཅིག་སྤུ་གུ་འདྲ་མ་འདྲ་ཡོད་རེད། མི་རིགས་དཀར་པོ་ཡོད་རེད། ཤར་ཕྱོགས་ཨེ་ཤི་ཡན་ཡོད་རེད། ད་ནང་བཞིན་པ་ད་མི་རིགས་ནག་པོ། ཨ་ནི་ད་དེ་ལྷོ་ཕྱོགས་མེག་སི་ཀོ་དང་དེའི་གཡས་གཡོན་གྱི་ད་སི་པེ་ནིཤ། དེའི་ནང་ལོགས་ནས་ཅིག་སློབ་སྦྱོང་ལ་བལྟས་པ་རུ་བྱས་ན་ད་ཅིག་ང་རང་ཚོའི་ཨེ་ཤི་ཡན་ཤར་ཕྱོགས་ཀྱི་གྲས་དེ་ག་དུས་ནས་རྩེ་ཕུད་གྲས་སླེབས་འགྲོ་གི་འདུག་བ་ལ། ཨ་ནི་དེ་ནས་མར་མི་རིགས་དཀར་པོ་དང་མི་རིགས་གཞན་པ་དེ་ཚོ་མར་ག་ལེ་ག་ལེ་འོག་ལ་བྱས། ད་ཡིན་ནའི་ཅིག་སོ་སོའི་མི་ཚེའི་ནང་ལོགས་ད་དངོས་སུ་ཅིག་ལས་ཀའི་ནང་ལོགས་ལ་ཅིག་ལས་ཀ་བྱེད་པའི་སྐབས་ལ་ཡང་ཅིག་ལས་ཀའི་སྣེ་མོར་ཞུགས་མཁན་ཚང་མ་ད་མི་རིགས་དཀར་པོ་དང་མི་རིགས་གཞན་པ་ཚོ་བྱས། ད་ཤར་ཕྱོགས་ཨེ་ཤི་ཡན་སློབ་གྲྭའི་སྐབས་ལ་ཡང་སློབ་སྦྱོང་ཡག་པོ་ཡོང་གི་དེ་ག་དུས་ནས་ཅིག་མར་ད་འོག་ལ་ཅིག་ལས་བསྡད་མཁན་རུ་ཅིག་དེ་ལ་འོ་དེ་འདྲ་ཅིག་ཏན་ཏན་རེད་ཤག་དྲི་བ་དེ་ལ་ངས་གཅིག་སྣོན་པ་རྒྱག་པ་རེད་ཟེར་ན། ད་ང་ཚོ་སེལཕ་ཀོན་ཕི་ཌེན་སི་ལབ་ཡ་དེ་ད་དཔེ་འདྲ་ཅིག་གལ་ཆེན་པོ་རེད་འདུག་བ་ལ། ལགས་འོང་། ད་སེལཕ་ཀོན་ཕི་ཌེན་སི་མེད་པ་རེད་ཅེ་ན་ད་བསམ་བློ་ཡག་པོ་བཏང་བ་རེད་ཅེ་ན་སོ་སོའི་ནང་ལ་འཇོན་ཐང་ཡོད་ནའི་གི་ཨ་ནི་སེལཕ་ཀོན་ཕི་ཌེན་སི་མེད་ནི་ད་ངས་བྱེད་ཐུབ་ཀྱི་མ་རེད། ངས་འཇོན་གྱི་མ་རེད་འདྲ་བོ་ཅིག་བསམ་ནི་ཨ་ནི་ག་བ་ཡིན་ནའི་རྗེས་ལུས་ཐེབས་བསྡད་ཀྱི་རེད་བ་ལ། ལགས་རེད། ཨ་ནི་ཁྱོད་ཀྱིས་ལ་གསུངས་པ་ནང་བཞིན་ད་ང་ཚོ་བོད་པའི་སྤུ་གུ་ཚོ་སློབ་སྦྱོང་ཧུར་ཐག་པ་ད་བྱས། ཨ་ནི་ཅིག་གི་ད་ཡིག་ཚད་དང་གང་ཅིའི་ཐོག་ལ་ཨ་ནི་ཅིག་གི་གྲུབ་འབྲས་ཡག་པོ་ཐོན་འགྲོ་གི་ཡོད་རེད། ཡིན་ནའི་ད་སེལཕ་ཀོན་ཕི་ཌེན་སི་མེད་ན་ཨ་ནི་ག་བ་ཡིན་ནའི་རྗེས་ལུས་ཐེབས་འགྲོ་མཁན་འདྲ་བོ་ཅིག་ཆགས་ཀྱི་ཡོད་རེད་བ། འདི་དོན་དག་ལྟེ་བ་འདི་ཕལ་ཆེར་འཇོན་ཐང་དང་ཆ་ཚང་ཡོད་པ་རེད་ཅེ་ནས་སེལཕ་ཀོན་ཕི་ཌེན་སི་མེད་ན་ད་ངས་བྱེད་ཐུབ་ཀྱི་མ་རེད་འདྲ་བོ་ཅིག་བསམ་བྱས་ག་དུས་ཡིན་ནའི་ཨ་ནི་ཕྱིར་འཐེན་བྱེད་ཡས་ཀྱི་ཉེན་ཁ་འདྲ་བོ་ཅིག་ཡོད་རེད། ལགས་སོ། ཨ་ནི་ལགས་འོ་དེ་དང་ཆབས་ཅིག་རྒན་ཕྱོགས་གླང་ལགས་ཅིག་སྔོན་མ་དགེ་རྒན་གནང་བའི་སྐབས་ངས་ག་རེ་དྲན་གྱི་འདུག་ཞུས་ན། ཅིག་ད་སློབ་སྦྱོང་ཙམ་མ་ཟད་ཨ་ནི་རྒན་ལགས་ཁྱེད་རང་ཅིག་རྩེད་མོའི་ཐད་ལ་ཡ་ཅིག་ཞེ་དྲག་གི་དབྱིངས་ཡོད་མཁན་ཅིག་རེད་བ་ལ། ཅིག་ག་དུས་ནས་ཅིག་རྐང་རྩེད་སྤོ་ལོ་ཡིན་ནའི་རེད། ཅིག་ད་བ་ཅིག་རྩེད་འགྲན་ད་ག་ས་ག་ལ་ཅིག་མཉམ་ཞུགས་གནང་མཁན་ཅིག་ངས་དེ་འདྲ་ཅིག་དྲན་གྱི་འདུག་ད་རྒན་ལགས་ཁྱེད་རང་གཟིགས་པར་བྱས་ན། ད་སྤུ་གུ་གི་སློབ་སྦྱོང་དང་སྤུ་གུ་གི་ད་དེ་གོམས་གཤིས། ད་སྤུ་གུ་གི་ཅིག་གཤིས་ཀའི་གི་དེ་ཡག་པོ་ཡོང་བའི་ཆེད་དུ་ལ་ཡ་ཅིག་གི་རྩེད་མོ་གི་ཅིག་ཁྱད་པར་ག་ག་བཟོ་གི་ཡོད་དགོངས་ཀྱི་ཡོད་ཡིན་ན། ཨོ། བཀྲ་ཤིས་དབང་ཕྱུག་ལགས། ད་ང་སྔོན་མ་དང་པོ་ལོ་8་ལྷག་ཙམ་སློབ་གྲྭ་ལ་དགེ་རྒན་བྱས་རོ། དགེ་རྒན་བྱེད་དུས་ག་ད་ངས་ད་ཅི་ཞུས་པ་ནང་བཞིན་ང་རའི་མི་ཚེའི་རྒྱབ་ལོགས་ལ་ལྟ་དུས་ག་ནས་འདི་ད་ང་རང་ལ་འདོད་བློ་ཁེངས་ཤོས་འདྲ་བོ་ཅིག་བྱུང་སོང་ཞུ་ཡས་འདི། ཨ་ནི་སྤྱིར་བཏང་ང་ཨང་རྩིས་བསླབ་བསྡད་ཡོད་རེད་བ་ལ། ལགས་རེད། ཨ་ནི་ཨང་རྩིས་བསླབ། ཨ་ནི་འཛིན་གྲྭ་11་12་ལ་དགེ་རྒན་མེད་པའི་སྐབས་དུ་ད་ལྟ་ང་ཚོ་ཕི་ཟིག་སི་དང་ཀེ་མི་སི་ཊི་རི་དེ་ང་ཚོ་ལོ་གཉིས་གསུམ་ཅིག་བསླབ་པའི་གི་གོ་སྐབས་བྱུང་སོང་། ཨ་ནི་འདིའི་བར་ལ་ད་ང་རང་སྒེར་རྩེད་མོ་དགའ་བོ་ཡིན་དུས་ག་ནས་རེད་བ། ཨ་ནི་རྩེད་མོའི་རྒན་ལགས་མཉམ་དུ་ཨ་ནི་ཅིག་གི་དང་དུ་བླངས་ནས་ཨ་ནི་འཛིན་གྲྭ་གྲོལ་ནི་རེད། གུང་སེང་སྐབས་དུ་རེད། ཨ་ནི་ཅིག་གི་ད་འདི་རིགས་གྲ་སྒྲིག་བྱས་རེད། དེ་ག་ད་ཚང་མ་ལ་ངེད་ཀྱིས་ཕལ་ཆེར་ད་ཤུགས་ཆེན་པོའི་ཐོག་ནས་ང་ལས་ཀ་བྱེད་ཡས་ཀྱི་གོ་སྐབས་རག་སོང་། བྱས་ཙང་དེ་ཡིན་དུས་ག་ནས་དམིགས་བསལ་གྱི་ད་ད་ལྟ་ང་ཚོ་སློབ་གྲྭའི་ནང་ལོགས་ལ་རྩེད་མོ་དང་ད་ཅིག་རྐང་རྩེད་སྤོ་ལོ་དང་སིལ་སྤོ་དང་ཨ་ནི་འདི་མིན་པ་ཨ་ནི་ཅིག་ད་ལྟ་ང་ཚོའི་ད་འདི་མ་ཡིན་པའི་ཨ་ནི་སློབ་གྲྭའི་ནང་ལ་བྱེད་སྒོ་རྣམ་གསུམ་མང་པོ་ཡོད་རེད་བ། འདི་གའི་དེ་ཚང་མ་ཐོག་མ་ནས་ཅིག་སློབ་གྲྭ་ཚང་མའི་ནང་ལ་བྱེད་བསྡད་དུས་ག་ནས་ད་མཁས་དབང་དང་འདི་འདྲས་ཀྱི་མང་པོའི་ཐོག་ནས་ཞིབ་འཇུག་འདྲ་བོ་དང་ཨ་ནི་ཅིག་གི་བརྟག་ཞིབ་རྟོག་ཞིབ་འདྲ་བོ་བྱས་བྱས་ཨ་ནི་བཙུགས་ཡིན་གྱི་རེད་བསམ་གྱི་འདུག་རེད་བ། བྱས་ཙང་འདི་ཡིན་དུས་ག་ནས་ད་འདི་གའི་འདི་སློབ་གྲྭའི་ནང་ལ་དགོས་ཡས་འདི་ད་ང་རའི་བསམ་བློ་ལ་ན་དཔེ་འདྲ་ཅིག་གལ་ཆེན་པོ་རེད། ཨ་ནི་ད་ཅིག་སེལཕ་ཀོན་ཕི་ཌེན་སི་ཞུ་བ་འདི་ཕལ་ཆེར་ཕལ་ཆེར་སློབ་གྲྭའི་ནང་ལོགས་ལ་ཨ་ནི་ཅིག་ང་རའི་ངོས་ནས་ཚོད་དཔག་འདྲ་བོ་བྱས་པ་རེད་ཟེར་ན། རྩེད་མོ་དང་ཨ་ནི་ཅིག་གི་འདི་འདྲའི་ནང་ལ་མང་པོ་ཅིག་ནང་འཛུལ་ཞུགས་གནང་མཁན་སྤུ་གུ་དེ་གི་དེ་མང་ཆེ་སེལཕ་ཀོན་ཕི་ཌེན་སི་མཐོ་བ་ཡོད་རེད་ལ། བྱས་ཙང་དེ་ཡོང་དུས་ག་ནས་ཨ་ནི་སློབ་སྦྱོང་བྱས་པ་རེད་བྱས་ནས་ཨ་ནི་དེ་འདྲའི་ཐོག་ལ་ཨ་ནི་ཅིག་གི་རྩེད་མོ་རྩེ་ཡས་དང་གཞས་འཁྲབ་ཡས་དང་ཨ་ནི་གཞན་པ་དེ་གའི་ནང་འཛུལ་ཞུགས་གནང་བ་རེད་བྱས་ན་ཨ་ནི་སྤུ་གུ་དེ་སློབ་སྦྱོང་བྱེད་ཡས་ལ་ཁོར་ཡུག་དེ་ཕལ་ཆེར་ཡག་ག་འདྲ་བོ་ཅིག་ཆགས་ཀྱི་རེད་བསམ་གྱི་འདུག་ཨ་ནི་ད་ག་ནང་བཞིན་ད་ང་ཚོ་གི་འདི་ལ་ཡོད་རེད་བ། ད་དབྱིན་ཇིའི་ཐོག་ནས་ཕི་ཟི་ཀལ་ཨེག་སར་སའིཛ། ད་ང་ཚོ་སློབ་སྦྱོང་བྱེད་དགོས་དུས་ག་ནས་ཨ་ནི་རྦད་དེ་ཁོ་རང་ཞོགས་ཀས་ནས་དགོང་དག་བར་དུ་དེབ་ཆོས་བྱས་སློབ་སྦྱོང་བྱས་བསྡད་ན་ཕལ་ཆེར་དཀའ་ལས་ཁག་པོ་ཆགས་ཀྱི་རེད། བྱས་ཙང་དེ་ཡིན་དུས་ག་ནས་སློབ་གྲྭའི་ནང་ལོགས་ལ་སློབ་སྦྱོང་གི་ཞོར་དེ་ལ་ཨ་ནི་རྩེད་མོ་དང་གཞས་དང་གང་ཅིའི་ཐོག་ལ་ཨ་ནི་དེ་ཚོ་ཚང་མ་ཅིག་གི་སྒེར་གྱི་ངོས་ནས་ཨ་ནི་མཉམ་ཞུགས་གནང་ཡས་དང་ཨ་ནི་དེ་ཚོའི་ནང་ལོགས་ལ་ཨ་ནི་དགེ་རྒན་ལས་བྱེད་ཨ་ནི་སློབ་གྲྭའི་འགན་འཁྲི་མཁན་དེ་ཚོ་ཚང་མ་ཨ་ནི་ཅིག་མཐུན་རྐྱེན་སྦྱར་ཡས་དེ་ཚོ་ངས་དཔེ་འདྲ་ཅིག་ད་སློབ་སྦྱོང་གི་ད་གང་ཚང་ཕྱོགས་ཡོངས་ནས་ཨ་ནི་སྤུ་གུ་ཅིག་འཚར་ལོངས་ཡག་པོ་ཅིག་བྱེད་དགོས་ཡོད་ན་དེ་གའི་ཚང་མ་དཔེ་འདྲ་ཅིག་གལ་ཆེན་པོ་རེད་བསམ་གྱི་འདུག་ལགས། ད་ཅིག་མ་སུ་རི་བོད་ཁྱིམ་གྱི་དྲུང་ཆེ་ཟེར་དུས་ཅིག་ལས་སླ་པོ་རྩ་ནས་ཡོང་མ་རེད། ཅིག་ཁྱིམ་ཚང་དེ་ད་ཚང་མ་སོ་ད་དེ་རྒྱ་ཆེན་པོ་ཞེ་པོ་ཞིག་རེད་པ་ལ། ཅིག་སློབ་གྲྭ་གཅིག་པོ་མ་རེད། ད་འཚེམ་ཁང་ཡོད་རེད། རི་མོ་ཁང་ཡོད་རེད། ད་ག་ནང་བཞིན་ད་རྒན་གསོ་ཁང་ལ་སོགས་པའི་ད་ཁོར་ཡུག་སྐོར་རྒྱ་ཆེན་པོ་ཞེ་པོ་ཆགས་བསྡད་ཡོད་རེད། ད་ད་ལྟའི་ཆ་ལ་ཡ་ཅིག་རྣམ་པ་ཚོས་ཀྱི་ད་ཅིག་དཀའ་ངལ་གདོང་ལེན་ལ་སྤྱིར་བཏང་གནང་དགོས་མང་པོ་ཞིག་ཡོད་རེད་པ་ལ། ད་དཀའ་ངལ་དེ་མ་སོང་ད་ཆེ་ཤོས་དེ་ད་ལྟའི་ཆ་ལ་ག་པར་གཟིགས་ཡོད་ཡིན་ན། ད་ད་ཅི་ངས་ཞུ་བ་ནང་བཞིན་2022ཀྱི་ཟླ་བ་10པ་ནང་ལ་ཡིན་པ་ཡོད། འགན་འཛིན་ལྷན་ཚོགས་ཀྱི་ཚོགས་འདུ་ཅིག་གི་ནང་ལོགས་ལ་ཚོགས་འདུའི་ནང་ལོགས་ལ་ཨ་ནི་དེ་མ་སུ་རི་བོད་ཁྱིམ་དྲུང་ཆེ་ད་ང་བྱེད་དགོས་རེད་ཟེར་བྱས་གསུངས་དུས་ག་ནས་ཐོག་མ་དེ་ལ་ངའི་གི་བསམ་བློའི་ནང་ལོགས་ལ་དེ་འདྲའི་འདྲ་བོ་ཅིག་ད་ངས་གི་འཁོར་མ་སོང་། ཡིན་ན་ཡང་ད་འདི་དྲུང་ཆེ་བསྐོ་བཞག་འདི་ཐོལ་རྒྱག་འགུལ་རྒྱག་གནང་རྒྱུ་ཡིན་དུས་ག་ནས་ད། རྣམ་པ་ཚོས་མཁྱེན་གྱི་རེད། ད་མ་སུ་རི་བོད་ཕྲུག་ཁྱིམ་སྡེ་ཚོགས་པ་ལབ་ན་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཨ་ནི་གཅིག་གི་དྲུང་ཆེ་རིམ་པ་གི་ཕྱག་ལས་གནང་བྱས་ཨ་ནི་གཅིག་གི་མི་རིགས་དང་རྒྱལ་ཁབ་ལ་དེ་ཕན་རླབས་ཆེན་པོ་ཞེ་པོ་ཅིག་བྱུང་ཡོད་རེད། ཨ་ནི་དྲུང་ཆེ་གི་ལས་འགན་དེ་ཆ་བཞག་པ་རེད་བྱས་ན་ལས་སླ་པོ་ཅི་ཡང་ཡོད་མ་རེད། ད་འགན་ཆེན་པོ་ཞེ་པོ་ཅིག་ཡིན་དུས་ག་ནས་ཨ་ནི་ད་ང་རང་མི་ཚང་དཀྱུས་མ་ཅིག་ནས་ཡར་ཡོང་དུས་ག་ནས་ཨ་ནི་དེ་ཐོག་མ་དེ་ལ་ཐེ་ཚོམ་འདྲ་བོ་ཅིག་ཞེ་པོ་ཅིག་སྐྱེས་སོང་། ཨ་ནི་ང་རང་གི་གདེང་ཚོད་འདྲ་བོ་དེ་ཅིག་གི་ག་ལ་གང་འཚམ་གྱི་ད་ཅིག་གི་སླེབས་ཡ་ལ་དཀའ་ལས་ཁག་པོ་འདུག་ཡིན་ནའི་ད་ཁྱིམ་ཚང་ནང་ལོགས་ད་ངེད་ཀྱི་ལོ་ཕལ་ཆེར་ད་36ལས་ཀ་བྱས་ནས་འཁོར་འགྲོ་གི་ཡོད་རེད། བྱས་ཙང་འདི་ཡིན་དུས་ག་ནས་ཨ་ནི་ད་འགན་འཛིན་ལྷན་ཚོགས་ཀྱིས་བསྐོ་བཞག་གནང་དུས་ག་ནས་ཨ་ནི་དེ་ག་རེ་ང་རང་ངོས་ལེན་བྱས་བྱས་ཨ་ནི་ད་ད་ལྟ་ལོ་གཉིས་ཤིག་འཁོར་སོང་། ཨ་ནི་ད་ང་དེ་བྱེད་དུས་ག་ནས་ད་ཅིག་གི་ང་རང་གི་དྲུང་ཆེའི་ངོས་ནས་ད་ཁྱིམ་ཚང་གི་ལས་དོན་ཐོག་ལ་ད་ཅེ་ལེན་ཇེས་ད་མང་པོ་ཅིག་ཡོད་རེད། ད་རྣམ་པ་ཚོ་དེ་བཀྲ་ཤིས་དབང་ཕྱུག་ལགས་གསུངས་པ་ནང་བཞིན་གྱི་ད་དེ་ལ་ཅིག་གི་ད་མང་པོ་ཅིག་ལ་ལྟ་དགོས་ཀྱི་ཡོད་རེད། བྱས་ཙང་དེ་ཡིན་དུས་ག་ནས་ད་ང་རང་གི་ཅིག་གི་གཤིས་ཀ་རེད། ང་རང་ཅིག་གི་མི་ཚང་ཉམ་ཆུང་ཅིག་ནས་ཡོང་བ་ཡིན་དུས་ག་ནས་འདི་ནང་ལོགས་ལས་ཀ་བྱེད་དུས་ག་ནས་ད་འཛིན་སྐྱོང་གི་ཐོག་ལ་ཨ་ནི་ཅིག་ཏིས་ཅིག་དབང་ཐང་དང་དེ་འདྲས་ཀྱི་མ་འདང་བའི་ཐོག་ནས་དཀའ་ངལ་ཡོང་གི་རེད་འདྲ་བོ་ཅིག་ང་རང་ལ་སྔོན་ནས་ཅིག་གི་བསམ་པའི་ནང་ལ་ཡོད། ཡིན་ན་ཡང་ད་ཅིག་གི་ད་ལྟ་ལོ་གཉིས་ཀྱི་བར་ལ་ལས་ཀ་ཅིག་བྱེད་སྡོད་དུས་ག་ནས་ག་ལ་གང་འཚམ་ཅིག་ཡག་པོ་ཅིག་བྱུང་སོང་། དེ་ནས་ད་ང་ཚོ་ད་ལྟའི་གི་ཆ་ནས་གནས་སྟངས་ཀྱི་ཆ་ནས་ཨ་ནི་དཀའ་ངལ་ཆེ་ཤོས་ཅིག་ད་ང་ཚོ་ད་ལྟ་དེ་ལ་སྤུ་གུའི་གི་དོན་དག་ལ་ལས་འགུལ་ག་འདྲ་ཅིག་བརྩམས་པ་རེད་བྱས་ནས་ཨ་ནི་ཅིག་གི་སྦྱིན་བདག་རོགས་ཚོགས་ཁག་ལ་ཨ་ནི་ད་བསྙད་དགོས་ཀྱི་ཡོད་དུས་ག་ནས་ད་དེང་སང་གི་དུས་ཚོད་ལ་སྦྱིན་བདག་རོགས་ཚོགས་ཁག་དེ་གི་དེ་ག་དུས་ད་ཅིག་གི་ཉིན་རེ་ཉིན་རེ་ཨ་ནི་ཅིག་གི་ཤུགས་ཆུང་རུ་འགྲོ་ཡ་དང་ཨ་ནི་དེ་འདྲའི་གི་གནས་ཚུལ་ཅིག་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་དེ་ཡིན་དུས་ག་ནས་ཨ་ནི་ཁྱིམ་ཚང་གི་ལས་དོན་གང་ཅིའི་ཐོག་ལ་ཨ་ནི་དཔལ་འབྱོར་འདུ་འགོད་ཀྱི་ལས་འགན་འདི་ཨ་ནི་ཅིག་གི་ཏིས་དཀའ་ངལ་ཆེན་པོ་འདྲ་བོ་ཅིག་ཆགས་བསྡད་ཡོད་རེད། ཡང་ཕྱོགས་གཅིག་ནས་བསམ་བློ་བཏང་བ་རེད་བྱས་ན་ཡང་སྦྱིན་བདག་རོགས་ཚོགས་གསར་པ་དེ་འདྲའི་ག་ལ་གང་འཚམ་ཅིག་རག་ཡོང་གི་འདུག་ཨ་ནི་ད་ཉེ་བའི་ཆ་ནས་ཨ་ནི་བཀྲ་ཤིས་དབང་ཕྱུག་ལགས་རྣམ་པ་ཚོས་མཁྱེན་གྱི་རེད། ང་ཚོའི་སློབ་གྲྭའི་གི་སློབ་ཟུར་དང་ལས་བྱེད་ཟུར་པ་རྣམ་པ་ཚོས་ཀྱི་ཨ་ནི་ད་ལྟ་ཅིག་གི་ཁྱིམ་ཚང་གི་དཔལ་འབྱོར་ཐོག་ལ་རོགས་རམ་གནང་བྱས་ད་ལྟའི་ཆ་ལ་ཨ་ནི་བོད་ཁྱིམ་གྱི་ཨ་ཝ་432ཞིག་ཨ་ནི་ང་ཚོའི་སློབ་ཟུར་དང་ལས་བྱེད་ཟུར་པ་གིས་ཨ་ནི་རོགས་རམ་གནང་བྱས་ཨ་ནི་དེ་གའི་དེའི་ཐོག་ལ་ཨ་ནི་ད་ལྟ་ལོ་གཉིས་བར་ལ་དཔལ་འབྱོར་གྱི་ཐོག་ནས་ག་ལ་གང་འཚམ་ཅིག་ཡག་པོ་འདྲ་བོ་ཅིག་བྱུང་སོང་བསམ་གྱི་འདུག་ཨ་ནི་ད་ང་རང་དེ་གདན་ཞུ་ད་དྲུང་ཆེ་གི་ལས་འགན་དུས་ཡུན་འདི་བར་ལ་ཨ་ནི་ཅིག་གི་ཧ་ལས་པའི་གི་རྫུ་འཕྲུལ་ཆེན་པོ་དང་དེ་འདྲའི་ད་གལ་བྱེད་ཐུབ་མ་སོང་། ཡིན་ནའི་ཡང་ད་དེའི་ནང་ལོགས་ལ་ཨ་ནི་ཅིག་ལས་དོན་གལ་ཆེ་ཁ་ཤས་ཅིག་ད་ཕལ་ཆེར་ང་རང་འདོད་བློ་ཁེངས་པ་འདྲ་བོ་ཅིག་བྱས་ཡག་པོ་བྱུང་ཡོད་ཞེས་བྱས་ཞུ་ཡ་ཡིན། ཨ་ནི་གཙོ་ཆེ་ཤོས་ད་ལྟ་ང་ཚོ་ ཅིག་གི་ས་ཆ་གི་མིང་བསྒྱུར་བྱེད་ཡ་འདྲ་བོ་དེ་འདྲ་མིང་བསྒྱུར་བྱེད་ཡ་དེ་འདྲ་དང་ད་ག་ནང་བཞིན་ཚོགས་པའི་གི་དེབ་སྐྱེལ་ཡིག་ཆ་བརྟན་པོ་བཟོ་ཡ་དང་དེ་འདྲའི་ཐོག་ལ་ལོ་གཉིས་བར་ལ་གྲུབ་འབྲས་ཡག་པོ་ཐོན་སོང་ཞེས་བྱས་ཞུ་ཡ་ཡིན་ལགས། དེའི་གོང་ལ་ཡང་རྒན་ལགས་ཅིག་དགེ་རྒན་གྱི་ཕྱག་ལས་གནང་བའི་སྒང་ལ་སྤྱིར་བཏང་ད་ང་རང་སློབ་ཕྲུག་ཡིན་པའི་སྐབས་ལ་ཅིག་ངས་ག་དུས་ནས་ག་རེ་དྲན་གྱི་འདུག་ཟེར་ན་རྒན་ཕྱོགས་གླང་ལགས་ཟེར་དུས་ཙ་ནས་ཅིག་སྤུ་གུ་ལ་ལག་པ་བརྐྱངས་པ་ཧ་ལམ་ངས་ཁྱོན་ནས་དྲན་གྱི་མི་འདུག་རྒན་ལགས་ཀྱིས་ད་ལྟ་བར་དུ་སྤུ་གུ་ལ་ཨེར་ཀོ་ཅིག་གཞུས་ཡོད་ན་བསམ་བསམ་ཞིག་དེ་ང་ཁྱོན་རང་དྲན་གྱི་མི་འདུག་རེད་བ་ལ། དེ་ཞེ་དྲག་གི་རླབས་ཆེན་པོ་ཅིག་ཨ་ནི་ངས་ཏོག་ཙམ་བརྩི་གི་ཡོད། དེའི་ཞོར་ལ་ཅིག་ད་རྒན་ལགས་ཅིག་ད་ཨིན་ཇི་སྐད་དུ་མ་སོང་ཨེ་ཀ་ཌེ་མིག་ཅིག་ཡིན་པའི་ཆ་ནས་ད་ཅིག་སློབ་སྦྱོང་གི་ཐོག་ལ་ཅིག་ཕྱག་ལས་གནང་གི་ཡིན་པའི་ཆ་ནས་ད་ང་རང་ཚོ་བཙན་བྱོལ་ནང་ལོགས་ཅིག་ད་སློབ་སྦྱོང་གི་ཐད་ལ་དངོས་གནས་ཀྱི་ལས་ཀ་འབུར་དུ་ཐོན་པ་ཅིག་འབྲས་བུ་འབུར་དུ་ཐོན་པ་ཅིག་འདོན་ཡ་ལ་ཡ་ཅིག་ག་རེ་ཞིག་གནང་དགོས་དགོངས་ཀྱི་འདུག་ཅིག་སོ་སོའི་སྤུ་གུའི་ངོས་ནས་མེད་ནས་ཅིག་སོ་སོའི་དགེ་རྒན་དང་ལས་བྱེད་ངོས་ནས་ཕ་མ་ད་ག་ནང་བཞིན་པ། བཀྲ་ཤིས་དབང་ཕྱུག་ལགས་ད་ཐུགས་རྗེ་གནང་། ཨ་ནི་རྩ་གཅིག་ཕལ་ཆེར་འདི་ང་རའི་གཤིས་ཀ་ནང་ལོགས་ལ་ད་ཅིག་གི་ཞི་འཇམ་པོ་འདྲ་བོ་ཅིག་ད་མི་ཚང་མས་ཡོད་རེད་འདྲ་བོ་ཅིག་གཟིགས་ཀྱི་ཡོད་ས་རེད། ང་རང་དགེ་རྒན་བྱེད་པའི་སྐབས་དུ་ཨ་ནི་ཕལ་ཆེར་ད་མི་མང་པོ་ཅིག་གིས་ད་ཅིག་གི་སྤུ་གུ་ལ་ཉེས་རྡུང་བཏང་ཡ་འདྲ་བོ་དེ་འདྲས་དང་སྤུ་གུ་ལ་ད་ཅིག་གི་རྩུབ་པོ་བྱེད་ཡ་དང་དེ་འདྲས་ད་རྒན་ཕྱོགས་གླང་བྱེད་ཀྱི་མ་རེད་ཟེར་བྱས་ལབ་ད་ལབ་ཀྱི་ཡོད་རེད་དེ། ཡིན་ནའི་ང་རང་ད་ད་ལྟ་བསམ་བློ་བཏང་བ་རེད་བྱས་ནས་ད་དེ་འདྲས་ཅིག་གི་སྤུ་གུ་ལ་ཉེས་རྡུང་བཏང་ཨ་ནི་རྩུབ་པོ་བྱས་བྱས་ཏེ་ཨ་ནི་ང་ཚོའི་གི་ཕལ་ཆེར་དཔེ་འདྲ་ཅིག་ནོར་འཁྲུལ་ཆེན་པོ་རེད་འདྲ་བོ་ཅིག་ད་ལྟ་བསམ་གྱི་འདུག་ཡིན་ན་ཡང་ང་རང་གཞོན་གཞོན་ཡིན་དུས་ག་ནས་སྤུ་གུ་ཁ་ཤས་ལ་ཉེས་རྡུང་བཏང་ཡང་བཏང་མྱོང་འདུག་ཨ་ནི་ད་ཁོ་རང་གི་མིང་ངས་དྲན་གྱི་མི་འདུག་ད་ད་རེས་དུས་ཚོད་འདི་གོ་སྐབས་ཡག་པོ་བྱུང་སོང་རོ། ད་ཕྱིར་རྒྱབ་ལོགས་ལ་བསམ་བློ་ཅིག་བཏང་དུས་ག་ནས་ཨ་ནི་ཅིག་འདི་ཚོ་ཡང་ཅིག་འགྱོད་པ་སྐྱེ་མཁན་འདྲ་བོ་ཅིག་ཡོང་གི་འདུག་བྱས་ཙང་དེ་ཡིན་དུས་ག་ནས་ད་ང་རང་དེ་སློབ་གྲྭའི་ནང་ལོགས་ལ་འགན་འདྲ་བོ་ཅིག་ད་དྲུང་ཆེ་ད་ལྟ་ལོ་གཉིས་སྔོན་ལ་ཆགས་པ་རེད་དེ། ཡིན་ནའི་དེའི་སྔོན་ལ་སློབ་གྲྭའི་གི་དགེ་བཤེས་དང་ཨ་ནི་ད་ག་ནང་བཞིན་འཛིན་སྐྱོང་འཐུས་མི་དང་དེ་འདྲ་མང་པོ་ཅིག་བྱེད་བསྡད་དུས་ག་ནས་ག་དུས་ཡིན་ནའི་ད་ཅིག་སྤུ་གུ་ལ་ཉེས་རྡུང་བཏང་ཡས་དང་དེ་འདྲའི་ཐོག་ལ་ག་དུས་ཡིན་ནའི་ཅིག་གི་ཤུགས་ཆེན་པོའི་ཐོག་ནས་ཨ་ནི་ཁ་ལོ་ད་དགག་བྱ་རྒྱག་མཁན་གྲངས་ཅིག་ཆགས་ཀྱི་ཡོད། བྱས་ཙང་དེ་ཡིན་དུས་ག་ནས་བཀྲ་ཤིས་དབང་ཕྱུག་ལགས་ཐུགས་རྗེ་གནང་། ཨ་ནི་ད་སློབ་གྲྭའི་ནང་ལོགས་ལ་ཅིག་གི་ད་སྔོན་མ་དང་ད་ལྟ་བར་ལ་ད་ཅིག་གི་ཁོར་ཡུག་དང་ཨ་ནི་མཐུན་རྐྱེན་དང་གང་ཅིའི་ཐོག་ལ་ད་དཔེ་འདྲ་ཅིག་འགྱུར་བ་འདྲ་བོ་ཆེན་པོ་ཅིག་ཕྱིན་ཡོད་རེད། ཨ་ནི་ད་སློབ་སྦྱོང་བྱེད་ཡས་ཀྱི་སློབ་སྦྱོང་བྱེད་སྟངས་ཡིན་རེད། ད་ག་ནང་བཞིན་དགེ་རྒན་ཚོས་མར་སློབ་སྦྱོང་སྤྲད་སྟངས་རེད། དེ་གའི་ཐོག་ལ་འགྱུར་བ་འདྲ་བོ་ཅིག་མང་པོ་ཅིག་ཕྱིན་ཡོད་རེད། བྱས་ཙང་དེ་ཡོད་དུས་ག་ནས་ད་ངེད་ཀྱི་བསམ་པ་ལ་ད་གལ་ཆེ་ཤོས་ཅིག་སློབ་གྲྭ་གཅིག་གི་ནང་ལོགས་སློབ་ཕྲུག་ཚོ་ལ་ཤེས་ཡོན་ཚད་ལྡན་རག་ཡས་ལ་ང་རང་ཚོ་ཚང་མས་ཀྱི་བསམ་བློ་བཏང་ཡས་དེ་དགེ་རྒན་གྱི་ཅིག་སྤུས་དག་ཅིག་ཡིན་གཅིག་མིན་གཅིག་སློབ་གྲྭ་ཚང་མའི་ནང་ལོགས་ལ་ང་ཚོས་ཀྱི་མཁོ་སྒྲུབ་བྱེད་ཐུབ་ཡས་དེ་འབད་བརྩོན་གནང་དགོས་འདུག་ད་ཐུག་ས་དེ་ཨ་ནི་འཛིན་གྲྭའི་ནང་ལོགས་ལ་དགེ་རྒན་ཚོས་ཀྱི་སློབ་ཁྲིད་གནང་ཡས་རེད། ཨ་ནི་ད་ག་ནང་བཞིན་དེའི་གཡས་གཡོན་ལ་ཨ་ནི་གཅིག་གི་ཁྱིམ་ཚང་ནང་ལ་རང་སྦྱོང་གནང་ཡས་རེད། དེ་གས་དེ་ཚང་མ་ང་ཚོས་ཀྱི་ད་ཐུག་ས་དེ་ཕལ་ཆེར་དགེ་རྒན་གྱི་རྒན་ལགས་རྣམ་པ་ཚོས་ཀྱི་ཨ་ནི་གཅིག་གི་ལྷག་བསམ་རྣམ་དག་གི་ཐོག་ནས་གནང་ཡས་དང་ད་ག་ནང་བཞིན་ཨ་ནི་གཅིག་གི་སློབ་ཚན་ག་རེ་བསླབ་གནང་གི་ཡོད་ནའི་དེ་ལ་ཨ་ནི་གཅིག་གི་ག་ལབ་ད་སོ་སོ་ལ་ཨ་ནི་གཅིག་སློབ་ཚན་དེ་ཚོའི་ཐོག་ལ་ཨ་ནི་གཅིག་གི་སློབ་སྦྱོང་ག་རེ་གནང་དགོས་ཀྱི་ཡོད་ནའི་དེ་གའི་དེ་ཆ་ཚང་ཚད་དང་ལྡན་པ་ཅིག་དགོས་ཀྱི་རེད་འདྲ་བོ་ཅིག་བསམ་གྱི་འདུག་ཨ་ནི་དེ་ཡོད་པ་རེད་ཅེ་ན་ཨ་ནི་དེ་ལ་འཛིན་སྐྱོང་གནང་མཁན་སློབ་སྤྱི་དང་གང་ཅི་ཡོད་ནའི་དེ་གའི་དེ་ལས་ཀ་དེ་ཏོག་ཙམ་ཅིག་ལས་སླ་རུ་འདྲ་བོ་འགྲོ་གི་རེད་འདྲ་བོ་བསམ་གྱི་འདུག་ལགས། ལགས་ལགས། རྒན་བསྟན་ཕྱོགས་གླང་ལགས། ད་དེ་རིང་ང་ཚོ་དུས་ཚོད་ཀྱི་རྐྱེན་པས་ད་ད་རང་ལ་ཡ་མཚམས་བཞག་དགོས་བྱུང་སོང་། སྤྱིར་བཏང་ད་ལའང་ཅིག་ད་ཕྲུ་གུ་གི་སློབ་སྦྱོང་གི་བརྒྱུད་རིམ་གྱི་སྒང་ནས་ཅིག་ད་བཅར་འདྲི་ཞུ་ཡ་ལ་ད་ཧ་ལམ་ད་དུས་ཚོད་རིང་པོ་ཞེ་པོ་ཅིག་དགོས་ཀྱི་རེད་བསམ་གྱི་འདུག་རེད་བ། ད་བྱས་ནས་དེ་རིང་དུས་ཚོད་ཐུང་ཐུང་ཞིག་ནང་ལོགས་ཡག་པོ་ཞེ་དྲག་བྱུང་སོང་། ཨ་ནི་རྒན་ཕྱོགས་གླང་ལགས་ང་ཚོའི་ལས་རིམ་ནང་ཕེབས་པ་ལ་ཨ་ནི་ཐུགས་རྗེ་ཆེ། ཐུགས་རྗེ་གནང་། རྣམ་པ་ཚོ་ང་ཚོའི་ལས་རིམ་གཟིགས་པར་ཐུགས་རྗེ་ཆེ། ལེ་ཚན་རྗེས་མ་བསྐྱར་དུ་མཇལ་ཡོང་།